ཐུགས་རྗེ་གནང་། པད་མ་རྡོ་རྗེ་ལགས་དང་པ་སངས་དབྱངས་སྐྱིད་ལགས། རྣམ་པ་ཚོ་སྐུ་ཁམས་བཟང་། ང་འཕྲིན་ལས་ཆོས་སྒྲོན་ཡིན། རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ད་ལྟ་སྙན་སྒྲོན་ཞུ་གི་ཡིན། འདི་ལོའི་ས་ག་ཟླ་བའི་ཚེས་ཆེན་15འི་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་དང་། གཙུག་ལག་ཁང་། དེ་བཞིན་རྩེ་པོ་ཏ་ལ་སོགས་ཀྱི་སྐུ་མདུན་དུ་མི་མང་བརྒྱ་ཕྲག་ལྷག་གི་འདུ་འཛོམས་བྱུང་སྟེ། ཚེས་བཟང་དུས་བཟང་གི་བོད་མིའི་ནམ་རྒྱུན་གྱི་བྱེད་སྒོ་ཁག་བྱུང་སྐབས། ལྷ་རྒྱལ་ལོ་ཞེས་པ་སོགས་ཀྱི་འབོད་སྒྲ་སྒྲོག་མཁན་མི་མང་གི་ཁོངས་ནས་རྒྱ་གཞུང་གིས་བོད་མི་དྲུག་ཙམ་ལ་འཛིན་བཟུང་དང་། འདུ་འཛོམས་དེར་སྟངས་འཛིན་བྱས་པར་དྲག་ཆས་མི་སྣ་ཕོན་ཆེ་བཀྲམ་ཡོད་པའི་གནས་ཚུལ་འདུག། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ཆིབས་བསྒྱུར་གྲུབ་པའི་རྗེས། ཁ་སང་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་འདུག། སྤྱི་ཟླ་5་པའི་ཟླ་མཇུག་ནས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ཡུལ་གྲུ་ཌེན་མཱག་དང་། ཨའི་སི་ལན་ཌ། ནེ་དར་ལེནྜ། ཧྥ་རན་སི་བཅས་སུ་ཟླ་ཕྱེད་མན་ཙམ་རིང་ཆིབས་བསྒྱུར་བསྐྱངས་ཡོད་པ་དང་། ཕྱི་ཚེས་11་གི་ཕྱི་དྲོའི་ཕྱག་ཚོད་2་པ་ཙམ་ལ་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་གྱི་ག་གལ་གནམ་ཐང་དུ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ནས་མཁའ་ཐོག་བརྒྱུད་དེ་ཆིབས་བསྒྱུར་གནང་རྗེས། བཞུགས་སྒར་དུ་ཞབས་སོར་འཁོད་སྐབས། རྣམ་པར་རྒྱལ་བའི་ཕན་བདེ་ལེགས་བཤད་གླིང་གི་འདུས་མང་ནས་ས་ལ་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་བཀོད་ཅིང་། ཕྱག་ལ་རྫས་བརྒྱད་དང་རྒྱལ་སྲས་སྣ་བདུན་ལ་སོགས་པའི་མཆོད་རྫས་བསྣམས་ཏེ་གསེར་འཕང་དང་བཅས་ཕེབས་བསུ་ཞུས་གནང་འདུག། བཞུགས་སྒར་གྱི་སེར་སྐྱ་མི་མང་རྣམས་ནས་ཕེབས་འབྱོར་གྱི་ཕེབས་ལམ་དང་། ཕོ་བྲང་གི་ཉེ་འགྲམ་དུ་རྒྱལ་དབང་མཆོག་གི་མཇལ་ཁ་ཐོབ་པར་དང་ཕེབས་བསུ་ཞུ་བར་བཅར་ཡོད་པ་རེད་འདུག། ༸གོང་ས་མཆོག་ཧྥ་རན་སི་སུ་ཆིབས་བསྒྱུར་གནང་སྐབས། ཡུལ་དེའི་རྒྱལ་ས་པེ་རིས་ཀྱིས་༸གོང་ས་མཆོག་ལ་ཆེ་མཐོང་ཕྱག་འཁྱེར་ཞིག་ཕུལ་ཡོད་པ་དང་། རྒྱལ་ས་པེ་རིས་ཀྱིས་བོད་ཀྱི་དབུ་ཁྲིད་མཆོག་ལ་མཚན་མཐོང་དེ་འདྲ་ཕུལ་བས། རྒྱ་ནག་དང་ཧྥ་རན་སི་གི་འབྲེལ་བར་གནོད་སྐྱོན་བསྐྱལ་བ་མ་ཟད། རྒྱ་མིའི་མི་མང་གི་སེམས་ལ་ཕོག་ཐུག་བཏང་ཡོད་པའི་སྐོར། རྒྱ་ནག་གཞུང་གི་མགྲིན་ཚབ་པས་ཡོངས་བསྒྲགས་བྱས་པའི་སྐོར། པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཆིན་ཀང་གིས་གཟའ་འཁོར་འདིའི་གཟའ་མིག་དམར་ཉིན་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་འདས་པའི་གཟའ་ཉི་མའི་ཉིན་ཧྥ་རན་སིའི་རྒྱལ་ས་པེ་རིས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་མི་སེར་གྱི་ཕྱག་འཁྱེར་འབུལ་ལམ་ཞུས་པ་དེར་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། རྒྱ་ནག་གི་མགྲིན་ཚབ་དེ་ཡིས་པེ་རིས་གྲོང་ཁྱེར་གྱི་བྱ་སྤྱོད་དེ་ནི་རྒྱ་ནག་གི་མི་མང་ཚོར་ཧ་ཅང་ཕོག་ཐུག་ཡོང་གཞིའི་བྱ་སྤྱོད་ཚབས་ཆེན་ཞིག་ཡིན་པ་དང་། དེ་ཡིས་རྒྱ་ནག་དང་ཧྥ་རན་སི་གཉིས་བར་གྱི་འབྲེལ་ལམ་ལ་གནོད་སྐྱོན་དོ་ཕོག་ཆེན་པོ་བཏང་བ་རེད་ཅེས་དང་། 此次巴黎市的行为是继 ཕ་རི་སི་གྲོང་ཁྱེར་སྲིད་གཞུང་གི་བྱ་སྤྱོད་དེ་ནི་རྒྱ་ནག་མི་མང་ཚོར་འཁོན་འཛིན་འཁྲུག་རྩོད་ཚབས་ཆེ་བསླངས་པ་ཐེངས་གཉིས་པ་དེ་རེད། དང་པོ་དེ་ནི་ཁོ་ཚོས་ན་ནིང་ཏཱ་ལའི་བླ་མ་ལ་ཆེ་མཐོང་གི་ཡུལ་མི་བཟོ་ཕྱོགས་ཐོག་འོས་བསྡུ་བྱས་པ་དེ་ཡིན། ཡང་ཆིན་ཀང་གིས་པེ་རི་སི་ཡི་བྱ་སྤྱོད་དེ་ཡིས་འབྲེལ་ཡོད་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ལ་གནོད་སྐྱོན་བཏང་ཡོད་པ་དེའི་འགན་འཁྲི་ཆ་ཚང་པེ་རི་སི་རང་ལ་ཡོད་རེད་ཅེས་བརྗོད་པ་དང་སྦྲགས། ད་ཆ་པེ་རི་སི་ནས་རྒྱ་ནག་མི་མང་གི་བསམ་ཚུལ་ལ་བརྩི་བཀུར་བྱེད་དགོས་པ་དང་། སོ་སོའི་སྐྱོན་ནོར་འཁྲུལ་ལ་ནོར་བཅོས་བྱས་ཏེ། རྒྱ་ནག་རྒྱལ་ནང་གི་གནད་དོན་ལ་ཐེ་བྱུས་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཅེས་བརྗོད་བཞག། ཡང་པེ་རི་སི་གྲོང་ཁྱེར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་མི་སེར་གྱི་ཕྱག་འཁྱེར་འབུལ་ལམ་ཞུས་པ་དེར། པེ་ཅིང་ནང་མི་མང་གི་ཁྲོད་དུ་བསམ་ཚུལ་འདྲ་མིན་སྣ་ཚོགས་ཤིག་ཡོད་འདུག་པར། མིང་ལ་ལིའི་རྐྱང་པ་བརྗོད་པ་རྒྱ་མི་ཞིག་གིས་གནད་དོན་དེའི་ཐོག་ཧ་ལས་མདོག་གིས་བརྗོད་ཡག་ལ། 我就觉得不可理解，他怎么能得到荣誉？ ཁོང་ལ་ཆེ་བསྟོད་མི་སེར་གྱི་ལག་འཁྱེར་དེ་ག་རེ་བྱས་ནས་ཕུལ་བ་ཡིན་ན་ང་མགོ་ཚོས་ཀྱི་མི་འདུག། ཁོང་གིས་ཧྥ་རན་སིའམ་རྒྱ་ནག་གི་ཆེད་དུ་ག་རེ་གནང་ཡོད་རེད། ང་ཡིད་ཆེས་ཀྱི་མི་འདུག། 不可理解。 ཡང་རྒྱ་མི་ཁྲེང་ཝང་ཤིང་ཟེར་མཁན་ཞིག་གིས། 对话，让这个 ངས་བྱས་ན་རྒྱལ་ཁབ་གཉིས་ཕན་ཚུན་གྲོས་མོལ་བྱེད་ཡ་དེ་གནད་འགག་ཆེན་པོ་རེད། ཕེ་རི་སིའི་གཞུང་འབྲེལ་མི་སྣས་གནད་དོན་འདི་ཚུལ་དང་ལྡན་པའི་སྒོ་ནས་སྒྲིག་ཆས་ཤིག་ངེས་པར་དུ་ཡོང་བ་བྱེད་དགོས། དེ་ཡང་འདས་པའི་གཟའ་ཉི་མའི་ཉིན་ཧྥ་རན་སི་ཡི་རྒྱལ་ས་པེ་རི་སི་ཡི་གྲོང་ཁྱེར་སྤྱི་ཁྱབ་བྷ་ཏྲན་ཏི་ཌེ་ལོ་ནུའུ་ཡིས། རྒྱལ་ས་དེའི་མཛེས་སྡུག་ལྡན་པའི་ཚོགས་ཁང་ཆེན་མོའི་ནང་འཚོགས་པའི་དམིགས་བསལ་མཛད་སྒོ་ཞིག་གི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་མི་སེར་གྱི་ཕྱག་འཁྱེར་དེ་ཕུལ་ཡོད་པ་རེད། ན་ནིང་སྤྱི་ཟླ་12་པའི་ནང་ཧྥ་རན་སི་ཡི་སྲིད་འཛིན་ནི་ཀོ་ལ་སི་སར་ཀོ་ཟི་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བའི་རྗེས་དེར་ཡང་། རྒྱ་ནག་གིས་ཟླ་བ་མང་པོའི་རིང་ཁོང་ཁྲོའི་རྣམ་འགྱུར་དྲག་པོ་བསྟན་ཏེ། ཧྥ་རན་སི་དང་རེ་ཞིག་རིང་འབྲེལ་ལམ་བཅད་ཡོད་པ་རེད། རྒྱ་གར་གཞུང་གིས་རྒྱ་གར་དང་བོད་ཀྱི་ས་མཚམས་ཁུལ་དུ་དམག་དཔུང་མང་དུ་གཏོང་རྒྱུའི་གསལ་བསྒྲགས་བྱས་པའི་རྗེས། རྒྱ་ནག་གཞུང་གིས་ས་མཚམས་ཀྱི་གནད་དོན་དེ་ནི་རྒྱ་དཀར་ནག་གཉིས་བར་གྱི་འབྲེལ་བའི་གནད་དོན་གལ་ཆེ་ཤོས་དེ་ཡིན་པ་བརྗོད་འདུག། གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གཞུང་གིས་རྒྱ་ནག་དང་རྒྱ་གར་ས་མཚམས་བར་ལ་དམག་དཔུང་མང་དུ་གཏོང་རྒྱུ་ཡིན་པའི་གསལ་བསྒྲགས་བྱས་པའི་རྗེས། རེས་གཟའ་ཕུར་བུའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་གནད་དོན་དེའི་སྐོར་ལ་རྒྱ་ནག་གཞུང་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པའི་ནན་བརྗོད་བྱས་འདུག། གསར་འགོད་ཚོགས་འདུའི་སར་རྒྱ་ནག་གཞུང་གི་མགྲིན་ཚབ་པ་ཆིན་ཀང་གིས། 两国边界问题呢，是中印领导人 རྒྱ་དཀར་ནག་གི་ས་མཚམས་གནད་དོན་གང་མགྱོགས་ཐག་གཅོད་བྱེད་རྒྱུ་དེ་ནི་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ཀྱིས་ཕན་ཚུན་འབྲེལ་བ་ཡར་རྒྱས་གཏོང་རྒྱུའི་གནད་དོན་ཁག་གི་ནང་ནས་དོན་གལ་ཆེ་ཤོས་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པས། ཕྱོགས་གཉིས་ཀྱིས་གནད་དོན་དེ་ཐག་གཅོད་བྱེད་རྒྱུའི་ཆེད་དུ་ཕན་ཐོགས་ཡོད་པའི་ལས་ཀ་མང་ཙམ་བྱེད་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག། 达成的共识，多做有益于双边关系发展的事情。 རྒྱ་དཀར་ནག་གི་ས་མཚམས་རྙོག་དྲ་ཟེར་བ་དེ་ནི་དོན་དངོས་ཐོག་རྒྱ་ནག་གཞུང་གིས་བོད་ལ་དབང་སྒྱུར་བྱས་པའི་རྗེས། དེ་སྔ་དབྱིན་ཇིས་རྒྱ་གར་ལ་དབང་སྒྱུར་བྱས་པའི་སྐབས་སུ། བོད་དང་རྒྱ་གར་བར་ས་མཚམས་ཀྱི་ས་ཐིག་གསལ་པོ་མེད་པ་དེ་ཚོར་གོ་དགོས་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གི་མགྲིན་ཚབ་པས། 边界呢，从未正式划定。 རྒྱ་དཀར་ནག་བར་གྱི་ས་མཚམས་འདི་དེའི་སྔོན་ནས་གསལ་པོ་ཞིག་གཏན་འཁེལ་བྱས་མེད་པས། གནད་དོན་དེ་ཐག་གཅོད་བྱེད་རྒྱུ་དེ་ནི་དོན་གལ་ཆེ་བ་ཞིག་རེད་ཅེས་བརྗོད་འདུག་ཐོག་མར་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་པ་དང་། ཡང་རྒྱ་ནག་དམར་ཤོག་ལ་རྒྱལ་ཁ་ཐོབ་སྟེ་བོད་བཙན་བཟུང་བྱས་པའི་སྐབས། རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་བ་ཡག་པོ་ཞིག་འཛུགས་རྒྱུའི་རེ་བ་བཅངས་ཏེ། བོད་དེ་རྒྱ་ནག་གི་མངའ་ཁོངས་ཡིན་པ་ངོས་ལེན་བྱས་པ་མ་ཟད། ས་མཚམས་དེ་གང་མགྱོགས་གསལ་པོ་ཞིག་བཟོ་རྒྱུའི་རེ་བ་བྱས་ཡོད། འོན་ཀྱང་དེ་ནས་དུས་ཡུན་མི་རིང་བར་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་ལ་ཆིབས་བསྒྱུར་གནང་བ་བྱུང་བ་སོགས་ཀྱིས། རྒྱ་དཀར་ནག་གི་འབྲེལ་བ་ཇེ་སྡུག་ཏུ་ཕྱིན་ཏེ། མཐར་སྤྱི་ལོ་1962ལོར་རྒྱ་དཀར་ནག་བར་ལ་ས་མཚམས་ཀྱི་དམག་འཁྲུག་ཆེན་པོ་ཞིག་བྱུང་སྟེ། ཕན་ཚུན་གཉིས་ཀར་སྲོག་སྐྱོན་ཆེན་པོ་བྱུང་ཡོད། དེ་ནས་བཟུང་རྒྱལ་ཁབ་དེ་གཉིས་བར་གྱི་འབྲེལ་བ་དེ་དཀའ་ངལ་ཅན་དུ་གྱུར་པ་མ་ཟད། ས་མཚམས་ཀྱི་གནད་དོན་དེ་ཡང་ད་བར་ཕན་ཚུན་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་ཡག་གི་ཁ་བཏགས་སའི་གནད་དོན་ཞིག་ཆགས་ཡོད། དེང་སྐབས་འཛམ་གླིང་ཐོག་མི་འབོར་ཆེ་ཤོས་དང་དཔལ་འབྱོར་ཡར་རྒྱས་མྱུར་ཤོས་འགྲོ་མཁན་གྱི་རྒྱ་དཀར་ནག་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་རྒྱུ་དེ་ནི་དོན་གལ་ཧ་ཅང་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱས་ཏེ། རྒྱལ་ཁབ་གཉིས་ཀྱི་བར་ལ་ས་མཚམས་ཁུལ་དུ་ཞི་བདེ་ཡོང་རྒྱུའི་གྲོས་མཐུན་རིམ་པ་ཞིག་བཞག་ཡོད་རུང་། འདས་པའི་དུས་ཤས་རིང་རྒྱ་ནག་གཞུང་གིས་དེང་སྐབས་རྒྱ་གར་གྱི་མངའ་ཁོངས་སུ་ཡོད་པའི་ཨ་རུ་ན་ཅལ་པར་དེཤ་མངའ་སྡེའམ། བོད་ཀྱི་གནའ་བོའི་མོན་ཡུལ་དེ་ནི་རྒྱ་ནག་གི་མངའ་ཁོངས་ཡིན་པའི་ནན་བཤད་རྒྱ་ནག་གཞུང་གིས་དེ་སྔ་དང་མི་འདྲ་བར་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་པས། རྒྱ་གར་གཞུང་གིས་ཀྱང་ཉེ་དུས་རྩོད་རྙོག་ཡོད་སའི་ས་ཁུལ་དེ་ཚོར་དམག་དཔུང་གི་གྲངས་ཀ་མང་དུ་བཏང་ཡོད་པ་མ་ཟད། ཟླ་བ་སྔོན་མ་རྒྱ་གར་གྱི་གནམ་དམག་གི་སྤྱི་ཁྱབ་དམག་སྤྱི་ཡིས། རྒྱ་གར་གྱི་ངོས་ནས་བཤད་པ་ཡིན་ན། པ་ཀི་སི་ཐན་ལས་རྒྱ་ནག་དེ་རྒྱ་གར་གྱི་བདེ་སྲུང་ལ་ཉེན་ཁ་ཆེ་བ་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། རྒྱལ་ཡུམ་ཆེན་མོ་མཆོག་གི་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་15པ་དེ་འདི་ལོ་བཞུགས་སྒར་རྡ་རམ་ས་ལར་འཚོགས་ཡོད་པ་དང་། རེས་གཟའ་མིག་དམར་ཉིན་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཉིན་མཐའ་མ་དེ་བྱས་ཏེ། དེ་ཉིན་རྒྱལ་ཡུམ་ཆེན་མོ་མཆོག་གི་དྲན་རྟེན་གྱི་གསེར་གྱི་བུམ་པའི་བྱ་དགའ་དེ་མོན་གྷོ་ས་གནས་ཀྱི་པོ་ཏཱ་ལའི་རྐང་རྩེད་སྤོ་ལོའི་རྩེད་འགྲན་རུ་ཁག་གིས་བསྐྱངས་གནང་འདུག། རྒྱལ་ཡུམ་ཆེན་མོ་མཆོག་གི་དྲན་རྟེན་གྱི་འདི་ལོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་རྩེད་ཐང་དུ་འཚོགས་འདུག་པ་དང་། ཉིན་བཅུའི་རིང་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱས་པའི་རྗེས། མཐའ་མའི་འགྲན་བསྡུར་དེ་མོན་གྷོ་ས་གནས་ནས་ཡིན་པའི་པོ་ཏཱ་ལའི་རུ་ཁག་དང་ཅེ་ནའི་བོད་ཕྲུག་ཚོགས་པའི་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བར་ཐུག་འདུག། མོན་གྷོ་དང་ཅེ་ནའི་གཉིས་ཀ་རྒྱ་གར་ལྷོ་ཕྱོགས་སུ་ཡོད་པ་དང་། རྩེད་འགྲན་རུ་ཁག་དེ་གཉིས་ནས་རྩེད་མོ་བ་རེ་རེ་མཐའ་མའི་རྩེད་དུས་དེ་རེའི་སྐབས་རྩེད་དཔང་གིས་ཤོག་བུ་དམར་པོ་རེ་སྤྲད་དེ་ཕུད་དགོས་བྱུང་ཀྱང་། མཐར་མོན་གྷོ་པོ་ཏཱ་ལའི་རུ་ཁག་ལ་སྤོ་ལོའི་གོལ་བཞི་ཐོབ་ཅིང་། ཅེ་ནའི་བོད་ཕྲུག་ཚོགས་པར་གསུམ་མ་གཏོགས་མ་ཐོབ་པར་རྒྱལ་ཁ་དང་པོ་དེ་མོན་གྷོ་ལ་ཐོབ་འདུག། ལྟད་མོ་བ་སྟོང་ཕྲག་བརྒལ་བས་ད་རེས་ཀྱི་རྩེད་འགྲན་དེར་ལྟ་བར་ཕེབས་འདུག་པ་དང་། ཁོང་རྣམ་པས་རང་གི་འདོད་མོས་ཀྱི་རུ་ཁག་ལ་རྒྱབ་སྐྱོར་གྱི་འབོད་སྒྲས་ས་གཞི་ཁེངས་པའི་འོག་སྐུ་མགྲོན་གཙོ་བོར་ཕེབས་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ནས་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་གསེར་གྱི་བུམ་པའི་བྱ་དགའ་དེ་མོན་གྷོ་གི་རྩེད་འགྲན་རུ་ཁག་ལ་གནང་འདུག། རྒྱལ་ཡུམ་ཆེན་མོ་མཆོག་གི་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཨང་དང་པོ་ཐོབ་མཁན་ལ་བྱ་དགའ་གསེར་གྱི་བུམ་པ་དེ་དང་རྒྱ་གར་གྱི་སྒོར་མོ་25000གནང་ཡོད་པ་རེད་འདུག། ཨང་གཉིས་པ་ལ་དྲན་རྟེན་བུམ་པ་ཞིག་དང་རྒྱ་གར་གྱི་སྒོར་མོ་15000གནང་ཡོད་པ་རེད་འདུག། རྒྱལ་ཡུམ་ཆེན་མོ་མཆོག་གི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ནི་སྤྱི་ལོ་1981ལོར་དབུ་འཛུགས་གནང་ཡོད་པ་དང་། དེ་ཡང་རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་མཆོག་གི་དྲན་རྟེན་དུ་བྱུང་འདུག། རྒྱལ་ཡུམ་ཆེན་མོ་མཆོག་ནི་སྤྱི་ལོ་1901ལོར་ཨ་མདོའི་ཆུར་ཁ་ཞེས་པའི་ས་ཁུལ་དུ་ཞིང་པའི་ཁྱིམ་ཚང་ཞིག་ཏུ་སྐུ་བལྟམས་ཡོད་པ་དང་། དགུང་ལོ་16ལ་འཁྲུངས་ས་བསྐྱོན་པའི་རྗེས། སྤྱི་ལོ་1935འི་སྤྱི་ཟླ་བདུན་པའི་ཚེས་6ཉིན་བོད་ཀྱི་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་ཁོང་ལ་འཁྲུངས་ཡོད་པ་རེད། རྒྱལ་ཡུམ་ཆེན་མོ་མཆོག་གི་དྲན་རྟེན་དུ་བཙུགས་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་མཉམ་དུ་འཛོམས་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་དུས་ཆེན་དེ་ནི་ལོ་རེ་ནས་ལོ་རེ་རྒྱ་ཆེ་རུ་ཆེ་རུ་འགྲོ་བཞིན་ཡོད་པ་དང་། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ལ་བཙན་བྱོལ་བོད་མིའི་ས་གནས་16ལྷག་ནས་འཐུས་མི་སླེབས་པ་མ་ཚད། རྩེད་འགྲན་རུ་ཁག་19ཙམ་བྱུང་འདུག། སྤྱི་ལོ་2007ལོར་ཐེངས་དང་པོར་རྩེད་འགྲན་འདི་བཞིན་རྡ་རམ་ས་ལ་མིན་པའི་བཙན་བྱོལ་བོད་མིའི་ས་གནས་གཞན་ཁག་ཏུ་ཚུགས་འགོ་ཚུགས་ཡོད་པ་དང་། ད་ལྟའི་ཆར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་གྲ་སྒྲིག་ཞུ་གི་ཡོད་པ་རེད་འདུག། གོང་དུ་ཞུས་པའི་གནས་ཚུལ་དེ་དག་གི་ཐོག་ནས་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ཞིབ་ཕྲའི་གསར་འགྱུར་རྒྱས་པ་རྣམས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་ང་ཚོའི་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལས་རིམ་ཁག་ལ་གསན་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་ལས་རིམ་གཙོ་སྐྱོང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།